ཚང་མ་ལོ་ད་དེ་རིང་། ཚང་མ་ལོ་ད་དེ་རིང་ང་ཚོ་ཌུན་འགྲོ་ས་ཆ་ཅིག་ལ་སླེབས་བསྡད་ཡོད་ར། ད་དེ་མིང་ཞེ་སྣ་ཚོགས་ཤིག་འདུག་ད་ར། འོ་ཆེ་ངས་དེ་ལ་བྲིས་བཞག་ཡ། ཡང་ཁྱེད་ཚོ་ནེ་ཐར་ལེན་དེ་ངས་བོད་པ་ཚོ་སླེབས་ཉེན་བྲོ་ནར་ད། ཡོད་ཡོད་ཡོད་འགྲོ་སྒོར་གོ་དུས་སྒོར་སུ་ཡོད་ཁ་ལ་ན་ཨམ་སི་ཊར་ཌམ་ནས་ཨལ་ཀ་མར་སི་ཊེ་ཤན་བར་དུ་འགྲོ། ཨལ་ཀ་མར་སི་ཊེ་ཤན་ནས་ཨན་བྷས་འཇུག་འདུག་ཡོད། འོ་ཆེ་ནས་དེ་གྲོང་གསེབ་འགྲོ་རེད་འདུག་ད་ར། མི་ས་ཆ། Finally we are at the happy place ལ་ས་ཆ་སྐྱིད་པོ་ཅིག་ལ་སླེབས་སུ་ཡོད། ན་ན་དེ་ནི་མ་ཚང་མ་འདྲ་རོ་རེ་ཤིང་ནགས་འགྲོ་ཆོག་རེད་ཟེར་ཏེ། ང་ས་ཆ་དེ་སླེབས་དུས་ཙམ་པ་ཚོར་བ་ག་འདྲ་སླེབས་ལབ་ན་པ་འདི། བིར་ཐོག་ག་སི་ཏུ་དགོན་པའི་ལམ་ཁ་ཚོར། བིར་ཐོག་ག་སི་ཏུ་དགོན་པ། ང་ཚོ་ཆུང་ཆུང་ཁྱིམ་ཚང་ལ་ང་ཚོ་སི་ཏུ་དགོན་པ་ལ་མང་པོ་ཁྲིད་ཡོད་ཨ་མ་ལགས་ཡོད། ཁྱིམ་ཚང་ལ་ཁྲིད་དུས་ཙམ་པ་སི་ཏུ་དགོན་པ་དེ་ལ་ང་ཚོ་ཁ་ལ་འོར་དབང་ཞུ་ག་འགྲོ་ད་མང་པོ་འགྲོ་ར་ད་ར། དེ་དུས་ཙམ་པ་གི་ལམ་ཁ་འགྲོ་ཚོར་བ་སླེབས་ཡོད་ད་ད། འདི་དཔེ་མང་པོ་འདུག་དེ་མིང་ག་རེ་པ་འདི། ཤུག་པ་ཤུག་པ་ཤུག་པ་ཡོད་མང་པོ་འདུག་ཡ། ང་ཚོ་སྔོན་མ་ཆུང་ཆུང་ག་སི་ཏུ་དགོན་པ་ལ་ག་རེ་དབང་འགྲོ་དང་དེ་འདྲ་ག་དུས་འགྲོ་ནས་ཡོད། ཨ་ནི་ལམ་ཁ་དེ་འདྲ་འགྲོ་ཡོད་རེད་ཡ། འོ་དེ་བཞིན་པ་འདི་སི་ཀིལ་སྟོན་ཡ་ཡིན་ལ། གཅིག་གཉིས་གསུམ། ཏིམ་ཏིམ། ཚ་བོ་ཆེ་ཚ་བོ་ཆེ་ཚ་བོ་ཆེ། གཉིས་བྱོས་ལག་པ་གཉིས་ཚ་བོ་ཆེ་ཚ་བོ་ཆེ་ཚ་བོ་ཆེ། ལག་པ་ཆུང་དྲགས་འདྲ་ཆེ་རེད། ཡོང་གི་མི་འདུག་ད་དེ་ནས་ཕ། དེ་ནས་ཕ་འགྲོ་ན་འགྲིག་ཡིན་ན། དེ་གི་ལམ་ཁ་དང་ཚང་མ་སྐད་གོ་ཡོད་ཀྱི་རེད་ཡ། ད་ནང་ང་ཚོ་ད་ལྟ་མཚོ་འགྲམ་ལ་འགྲོ་ཡིན་པ། མཚོ་འགྲམ་ཆུང་ཆུང་ཞིག་འདུག་ར། འོ་དེ་ལ་ཅིག་འགྲོ་ར་ག་འདྲ་ཞིག་འདུག་ལྟ་ཡིན་པ། ད་བིར་ཐོག་ཁ་དངོས་གནས་རེད། བིར་ལ་འདི་ནས་འདི་ང་ཚོ་པར་ཊི་ཡ་འགྲོ་ཡ། ཁྱིམ་ཚང་ལ་དབྱར་ཁ་གུང་སེང་ང་ཚོ་ལ་ཁྱིམ་ཚང་ཨ་མ་ལགས་ཀྱིས་ང་ཚོ་གཙང་པོ་ལ་འགྲོ་ཡ། གཙང་པོ་དང་པར་ཊི་ལ་ཁྲིད་ར། འོ་དེ་དང་གཅིག་གཅིག་ཡང་འགྲོ་རེད་ཞུ་ཡ། ཚོར་བ་འདྲ་འགྲོ་ལེ་འདུག་ཡ། དེས། ཡ། ཆུ་སྐྱེ་ཁོ་དེ་ཤུག་པ་དང་ཤུག་པ། ཨ་ཙི། ཨ་ཙི། ལྕམ་སྐུ་ཞབས་ལགས། ཁྱེད་རང་ག་ནས་ཕེབས་ཡིན་པ། Jack, draw me like one of your French lady. Pink. དེ། དེ་ཚོ་མེད་ན་འདི་རེད། འདི་སི་ཏུ་དགོན་པ་ལམ་ཁ་ཨེ་འདྲ་ཡོད་མང་པོ་ཉི་མ། ཚང་མ་ལ་ཀའི་ཀས། དེ་ནས་ཕར་འགྲོ་ད་རྒྱ་མཚོ་འགྲམ་ལ་འགྲོ། ད་རྒྱ་མཚོ་འགྲམ་ལ་སླེབས་ཤག་ཆུ་སྐྱེས་ཆེར་ཆེར་ཆེར་འགྲོ། བེག་ཨབ་དེ་བི་ཇི་ཨེམ་ཞིག་དགོས་འདུག་པས། བེག་གྲའུན་ཌ་མིའུ་ཛིག་སེམས་ནང་དེ་ག་ཡ་མར་ད། ཡིན་ད་གཅིག་གཉིས་གསུམ། ཇ་ཀ་ཐ་མོ་ཆུང་ཆུང་ཆུང་། ཨོ་ཀེ་ཨོ་ཀེ་ཨོ་ཀེ། མ་རེད་མ་རེད། རྒྱ་བོད་འདི་སྟངས་ནས་རྒྱ་གར་ཆ་ཆ་དཔེ་ལེན་པོ། གཅིག་གཉིས་གསུམ། རྒྱ་གར་ཆ་ང་ཤེས་མེད། རང་ཆུང་ཆུང་ཚང་ཤེས། ཇ་ནི་ཇ་ན། ཏུམ་དེ་དུ་ཆེ་དེ་བ། དེ་འདྲས་མ་རེད། དེ་འདྲས་དེ་རྐང་པ་འདྲ་རྐང་པ་འདྲ་ཆེ་ཡོད་རེད། རྐང་པ་འདྲ་ཆེ། ར་ཡིན་ད་ར་ཡིན་ད་ཉ་ཉ་ཉ་ཛེ་ཉ་ཆེ་ས། One, two, three, go. ཨོ་ཇ་ནི་ཇ་ན། ཏུམ་དེ་དུ་ཆེ་དེ། सबको मिला के आले आके जिंदरिया में सनम। ཨེ་འདྲས་མ་འདུག་ར། ཨེ་འདྲས་རོ་མ་རེད། བིམ་བིམ། ཨོ་ཀེ། Bashi, what's that on your shoulder? What's that ugly thing on your shoulder? On your neck? This is not ugly. This is called face, okay? Really? Yeah. You don't believe? Okay, so we're going to strand. ཚར་རེད་ད་ཞུ་ཡང་འགོར་མི་འདུག་ཀམ་ཅིག་གླུ་ཞིག་ལེན་ག་གླུ་ཨ་ལ་ཐ་ལ་རེ་ཡ། མ་རེད་མ་རེད། ཨ་ལ་ཡེ། ནས་གླུ་གླིང་གེ་སར་གྱི་འོད་བཏང་ན་སྙན་པ་ཟེར། ལོ་ཨ་ལ་ཐ་ལ་ཐ་ལ་ལ། གང་ལས་སོང་དོ། I don't know. ལ་ད་ད་སྐྱིད་པོ་བྱུང་ཟེར་དེ་རིང་། ཤེ་བུ་ཁྲ་མོ་རེ་ཐི། ཁྱ་ཐི། ཤ་མ་ཐི། ཀ་ཐི། ཀ་མ་ཐི། ཀ་མ་ཐི། ཨོ་ཁེ། ཅི་ཀ་འོང་ཅི་ཅི་ཅི་མང་ཨ་ལ། ཅི་ཅི་མང་ག་གྲོད་ཁོག་ལྟོགས་ཐི། ལྟོགས་ཡ་མ་ཐི། ཨོ་ཁེ། ད་མ་ཐི་མ་ཐི་ལར་ག་རེ་ཀྱེ། Damn, so beautiful. We are at here. Look at how beautiful this place is. ས་ཆ་ཁ་ལོ་ཡང་རྒྱ་མཚོ་ལ་འགྲོ་ཡ་རེད། ད་ཕར་ཕྱོགས་ས་འགྲོ་ཡ་རེད། ད་ར་ཨ་ནི་ཚུར་ནོར་སྐྱོ་བཞིན་ད་དེ་ལས་དེ་ཤི་ཡ། ཕར་ཕྱོགས་གང་ས་རྒྱ་མཚོ་རེད། ཕར་ཕྱོགས་རྒྱ་མཚོ་ནི་ཆེན་པོ་འདུག་ཕར་ཕྱོགས་གང་ས་རྒྱ་མཚོ་རེད་ཤི་ཡ། འོ་དེ་ལས་ཡོད། ད་དེ་རིང་གལ་སྲིད་དེ་ཞོགས་པ་འགྲོ་སླེབས་འགྲོ་བྱས་ཡོད་ན་ཡང་ཚང་མ་སྐོར་ར་རྒྱག་འགྲོ་ཡ་རག་གི། ང་གོམ་པ་རྒྱག་དགའ་བོ་ཡོད། མོ་གོམ་པ་རྒྱག་དགའ་བོ་རེད་ཡ། རི་ཆུང་ཆུང་ཅིག་འཛེག་ཡ་ལ་དཀའ་ལས་ག་རེ་ཡོད་རེད། Look at that. No problem. ཡིན་པ་ཡིན་ནས། ད་ནག་ཁུང་ཆགས་འགྲོ་དུས་ནག་ཁུང་ཆགས་ན་ཡག་པོ་མི་འདུག་ཡ། འོ་དེ་བྱས་ནས་མགྱོགས་པོ་མགྱོགས་པོ་རྒྱ་མཚོ་ལ། རྒྱ་མཚོ་ས་ལ་འགྲོ། སན་སེཊ་ཅིག་ལྟ། ཨ་ནི་ནས་མ་ནང་ལ་འགྲོ་ཡ་ཡིན། སན་སེཊ་ལྟ་ཡིན་པས། སན་སེཊ་ཅིག་ལྟའོ། ཆུ་ཚོད་9་པ་མ་རེད་སན་སེཊ། ཆུ་ཚོད་9་པ་ལ་ནུབ་འགྲོ་རེད། ད་ལྟ་ཆུ་ཚོད་8་པ་འགྲོ་རེད། ད་འོ་དེ་བྱས་ནས་ཡ། ཨ་ནི་ད་ག་རང་རེད་ཤག་ད་དེ་ལས་དུས་ཙམ་པ་དེ་རིང་སུ་ཇཱ་སློབ་གྲྭ་མང་པོ་ཞིག་དྲན་སོང་ཡ། ཁ་ཅིག་ལབ་ན་སུ་ཇཱ་སློབ་གྲྭ་གི་ཆའིལ་ཧུཌ་གི་ག་ལབ་དགོས་རེད་ད། Memories ལབ་དགོས་ར། Memories, all these memories, look at these ལབ་ཆོག་དེ། ཨ་ནི་འདི་གང་ཚ་ཤུག་པ་རེད་ཤག་ཨ་ནི་སི་ཏུ་དགོན་པ་འགྲོ་ས་ལ་ག་དུས་ནས་ཤུག་པ་ཡོད་ར། འོ་དེ་བྱས་ནས་ཨོ། འོ་ད་དེ་ཐེངས་མ་100་ལ་སི་ཏི་རིང་། གང་ལྟར་མ་ལྟར་ཨ་ནི་མཇུག་མ་ཁྱེད་ཚོའི་ནེ་ཐར་ལེན་དེ་ཉིན་མི་དེ་ཚོ་ཁྱེད་ཚོ་དེ་སླེབས་ཉེན་འཕྲོད་ན། Especially student དེ་ཚོ་ཨོ་ཕི་ཕི་རི་ཡིན་ན། གཞན་པ་ཡང་གོང་ལ་ལའོ་མ་རེད། ཨ་འདི་ལའོ་མ་རེད། བྱས་ཙང་འགྲིམ་འགྲུལ་བྱས་ཧོ་ལན་ལ་འགྲིམ་འགྲུལ་བྱས་གོང་ཆེན་པོ་ར། དེ་རེད་མ་གཏོགས་གཞན་པ། ཏིས། འགྲིམ་འགྲུལ་བྱས་ལ་ཀར་དུ་སོ་ཏིས་རིན་མེད་འགྲོ་ཡིན་ན་འདི་འགྲོ། ལས་ནས་ཡག་པོ་འདུག་ཨོ་ཁེ། ད་ང་ལག་པ་ན་སོ་ཡོད། ཨ་ནི་ལམ་ཁ་ཕར་ཕྱོགས་སར་ལི་ར་འདི་དུས་ཙམ་པ་བི་ཌི་ཡོ་རྒྱག་དགོས། Yes. Bang bang. པ་འདི་ཅིག་བཤད་ཡོད། ཅིག་བཤད་ཡོད། Nothing. Why? Nothing. Tell me why. Ooh, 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 ooh. Today I don't feel like doing anything. Talk, talk. Okay. ད་ག་འདྲ་མ་འདྲ་ཡ། Okay. ད་ཨ་ནི་ཏིས་སྨྱོ་མ་རོ་བྱས་ན་ཡག་པོ་མི་འདུག་ཡ། 'Cause I'm lady. ང་I'm a lady, yeah. Okay. Nobody believe, but yes, I'm a lady. I'm a lady from ཁམས་སྡེ་དགེ. Believe it. ཇོ་ད་ས་ཀ་ས་ཀ་པེ་ཏོ་ཚང་། མེ་ཨ་མེ་ཏག་བོར་ད། ག་འདྲ་མ་འདྲ་ཨ་ནི་བིས་ལི་ར་འདི་དུས་རྗེས་ཡོང་། བི་ཌི་ཡོ་ད་ག་རང་ལ་མཇུག་བསྡུ་ཡ་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་ངས་ཀྱི་གསར་འགྱུར་བཤད་པ་ཡིན་ན་ར་རྨོ་ཏོ་དེ་གི་བིཆ་ལ་སན་སེཊ་ལྟ་ག་སླེབས་རེད་ཡ། ཆུ་ཚོད་2་སྐོར་ར་རྒྱག་ཡ། ལཱསི་ད་བིཆ་ལ་སན་སེཊ་ལྟ་ཀིའུ་ཞིག་འགྲོ་དགོས་བསམ་ད་ར། མཚོ་ནང་མར་སླེབས་རེད་ད་ཡར་སླེབས་རེད་ད་ར། ཨ་མོའི་མོ་བལ་བརླག་ཤག་ལབ་ད་མི་འདུག་མོ་བལ་ག་ཚོད་མོ་བལ་ཡོད། མོ་བལ་ཐེངས་མ་མང་པོ་དཔེ་བཏང་ཡིན། ཐེངས་མ་མང་པོ་དཔེ་བཏང་ཡིན་ད་རིང་སྐོར་བྱེད་མི་འདུག་ཤ་ཁྱ་ཝོའི་སི་མེལ་འགྲོ་གི་འདུག་ཡ། དེ་མོ་བལ་མང་པོ་ཞིག་ཁྱེར་ཏེ་ཤི་ཉལ་ཞིག་མ་ར་ལས་ཅི། མ་འདི་ཆེ་འདུག་བལ་སྐོར་ར། ཨེ་ནོ་ནེ་ཏི་ལེན་དེ་ཉིད་དུ་འཛོམས་པ་འདི་མོ་བལ་ཉན་ན་ཚུར་ལོག་རོགས་བྱེད། པ་ཤི་ཡུ་ཊུབ་ལྟ་ཡིན་ན་མོ་བལ་མང་པོ་ཅིག་ཡོད་རེད། ཨའི་ཕོན། མོ་བལ་མང་པོ་ཨའི་ཕོན་ཡིན་ནའི་རང་འདི་ཁྱེར་ནས་འགྲོ་གི་མ་རེད་ལོ། ལོ་2་འགྲོ་ཟེར་ཁ་ཡ་མ་རེད། ལོ་2་འགྲོ་གི་རེད་ཡ་བྱས་ཙང་གང་ལྟར། The only thing ང་པ་སི་ཝར་ཌི་ཚང་མ་ཕར་ཡོད་ཀྱི་ང་པ་སི་ཝར་ཌི་དེ་ཚོ་ཤེས་ཀྱི་ཡོད་མེད་ཁ་བྱུང་བ་ད། ད་གང་ལྟར་མ་ད་སན་སེཊ་ལྟ་ནས་ཡོད་བསྡད་དགོས་བསམ་སོང་། ད་གང་ལྟར་མ་ད་མོ་བལ་བརླག་ཤག་ད་གས་མ་དེ་རིང་སྐྱིད་པོ་བྱུང་སོང་། ཤེས་པོ་རེད་དེ། ཨ་འདི་གང་མོ་བལ་རྙིང་པ་རྙིང་པ་རྙིང་རྐྱང་ཡིན་པ་ཁྱོད་མོ་བལ་རྒྱག་བ། གས་མ་རེད་ད་གས་མ་རེད། པར་རྒྱག་བཟོ་ཡོད་པ་སི་ཝར་ཌི་རྒྱག་བཟོ་ཡོད་འོ་དེ་སེམས་ཁྲལ། It's happened for a good reason. ད་ good reason དེ་ག་རེ་ན་རང་པེ་ཤ་དེ་ས་ཡོད་དེ་མོ་བལ་ཉོས་ལ་འོ་དཀོན་མཆོག་གི་ཡ། ཟླ་6་ལས་བྱེད་ཀྱི་ཡོད་ད་འགྲོ་ཡ་རེད་ཕ་ར་འཇ། ཟླ་6་ལས་བྱེད་ཀྱི་ཧོང་རེ་ཁྱོད་ཟླ་བ་2་སོང་། ཨོ་ཁེ་ད་ག་རང་རེད་ས་དེ་ལ་མི་མང་པོ་ཞིག་འདུག་མི་ལྟས་ངན་ལ་གནས་ཚུལ་ལྟས་ངན་མི་ཤེས་ལ་ཡོད་མ་རེད་ས། ཨ་ས་ས་ཨ་ནི་ཏྲ། ད་འགྲོ་འགྲོ་འགྲོ། ཚང་མ་ལོ་ཚང་མ་ལོ་ད་ང་གཉིས་ཕར་ཆ་འགྲོ་ར་དང་པོ་ཚེ་ག་འགྲོ་ཡ་ད་བིཆ་ལ་ཡོད་ཁྲུ་རོ་ཤེས་ཏིས་རྒྱུག་ག་རོ་ཆེ་གོ་བསམ་ད་ཀ་ཇལ་ཏིས་འཁྲབ་གོ་བསམ་ཀ་ཇལ་འཁྲབ་པ་ར་ས་མ་རེད་ཡ། ད་ཕར་ཆ་འགྲོ་ཤ་ཀྱང་མོ་བལ་ཚེ་ག་འགྲོ་ཡ་ཡིན་གང་ལྟར་མ་ད་མོ་བལ་མི་གཅིག་ལ་ད་པ་ནི་ར་མཚན་ཆོད་མ་རེད་ཡ་རིང་སྐོར་བྱེད་མི་འདུག་སུས་ཆོག་མི་གཅིག་ལ་ར་ས་ཡིན་ས། བེ་ཊི་རི་ད་འོ་སུས་ད་ར་ཡིན་ག་ཚོད་ཕོན་བཏང་ནས་རྒྱག་མི་འདུག་ཡ་ཤར་རྒྱག་འོ་ར་འདི་ལ་འགྲོ་འདུག་ག་ར་ཝོའི་སི་མེ་སེ་ཇི་འགྲོ་འདུག་ད་གང་ལྟར་མ་ད་དེ་འདྲས་རེད་ཤག་ཊེ་ཇེ་ཌི་ད་ལཱསི་ཊི་ལ། ཉི་མ་སྐྱིད་པོ་དེ་ལ་ཊེ་ཇེ་ཌི་ཡོད་ཆགས་ཡོད་ཅོག་ཨོ་ཁེ་ད་གང་ལྟར་མ་ད་ཚང་མ་ལ་ཚེ་རིང་།